བོད་ཀྱི་བརྙན་འཕྲིན་གསར་འགྱུར་ལས་རིམ་གསན་གཟིགས་གནང་མཁན་ཡོངས་ལ་འཚམས་འདྲི་ཞུ་རྒྱུ་དང་། ད་རིང་བོད་རྒྱལ་ལོ་2141་རབ་གནས་ཤིང་རྟ་ལོའི་ཟླ་བ་12པའི་ཚེས་པ་17དང་། ཕྱི་ལོ་2015ལོའི་ཟླ་བ་2པའི་ཚེས་5གཟའ་ཕུར་བུའི་གསར་འགྱུར་ལས་རིམ་པད་མ་ཚེ་རིང་གིས་སྙན་སྒྲོན་ཞུ་གི་ཡིན། ད་རིང་གི་གསར་འགྱུར་ལས་རིམ་ནང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཨ་རིའི་རྒྱལ་ཡོངས་སྨོན་ལམ་གསོལ་སྟོན་ཚོགས་ཆུང་གིས་གོ་སྒྲིག་ཞུས་པའི་ཉིན་གུང་གསོལ་ཚིགས་མཛད་སྒོར་ཆིབས་བསྒྱུར་གྱིས་བཀའ་སློབ་སྩལ་འདུག་དེ་བཞིན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་འཛམ་གླིང་ནང་ཡིད་སྨོན་ཆེ་ཤོས་ཞུ་སའི་མི་སྣ་10འི་ཁོངས་སུ་ངོས་འཛིན་ཞུས་འདུག་རྩིས་ལོ་2014-15ལོའི་ནང་བཙན་བྱོལ་བོད་མིའི་སྨན་བཅོས་ལྟ་སྐྱོང་ལས་གཞིར་འཛུལ་ཞུགས་བྱས་ཡོད་མཁན་ཚོ་ལ་ཚོགས་དངུལ་བསྡུ་འཆར་ཆག་ཡང་གནང་རྒྱུའི་གསལ་བསྒྲགས་ཤིག་གནང་འདུག་བོད་མིའི་སྒྲིག་འཛུགས་ནང་སྲིད་ལས་ཁུངས་ཀྱི་ན་གཞོན་རོགས་སྐྱོར་ལས་གཞི་འོག་སྦེང་ལོར་ནི་ལ་མང་ག་ལ་ལས་རིགས་སྦྱོང་བརྡར་བསྟི་གནས་ཁང་དུ། 2015-16ལོའི་སྐབས་དང་པོའི་ལག་ཤེས་སྦྱོང་བརྡར་འགོ་འཛུགས་གནང་གཏན་འཁེལ་འདུག་གསར་འགྱུར་ཞིབ་ཕྲ་མུ་མཐུད་གཟིགས་རོགས་གནང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཨ་རིའི་རྒྱལ་ཡོངས་སྨོན་ལམ་གསོལ་སྟོན་ཚོགས་ཆུང་གིས་གོ་སྒྲིག་ཞུས་པའི་ཉིན་གུང་གསོལ་ཚིགས་མཛད་སྒོར་ཆིབས་བསྒྱུར་གྱིས་བཀའ་སློབ་སྩལ་འདུག་དེ་ཡང་ཁ་སང་ཚེས་པ་4ཉིན་ཨ་རིའི་རྒྱལ་ས་ཝ་ཤིང་ཊོན་ཌི་སི་ནང་སྔ་ཐོག་བཞུགས་གནས་མགྲོན་ཁང་དུ་ཚོགས་འདུ་དང་མཇལ་འཕྲད་རིམ་པ་ཞིག་བསྐྱངས་པ་དང་། དེའི་ཁོངས་ནས་གཅིག་སེམས་དང་སྲོག་གི་ཚོགས་གཙོ་གཙོས་པའི་ཚོགས་མི་རྣམ་པ་དང་མཇལ་མོལ་མཛད་འདུག་སེམས་དང་སྲོག་གི་ཚོགས་མིའི་ངོས་ནས་འགྲོ་བ་མིའི་རིན་ཐང་གོང་འཕེལ་གཏོང་ཆེད་སྔོན་འགྲོ་ནས་གཙུག་ལག་སློབ་གྲྭའི་བར་དུ་ཤེས་ཡོན་ལམ་ལུགས་ནང་བསླབ་གཞི་གཏན་འབེབས་ཐད་ད་བར་ལས་དོན་ཇི་སྒྲུབ་ཀྱི་ལས་བསྡོམས་སྤྱན་འབུལ་ཞུ་བར་བཅར་ཡོད་འདུག་དེ་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཝ་ཤིང་ཊོན་ཧིལ་ཊོན་ཞེས་པར་ཆིབས་བསྒྱུར་མཛད་དེ། ཨ་རིའི་རྒྱལ་ཡོངས་སྨོན་ལམ་གསོལ་སྟོན་ཚོགས་ཆུང་གིས་གོ་སྒྲིག་ཞུས་པའི་ཉིན་གུང་གསོལ་ཚིགས་མཛད་སྒོར་ལྷན་ཞུགས་མཛད་ཡོད་པ་རེད། སྙན་གྲགས་ཆེ་བའི་གསོལ་ཚིགས་མཛད་སྒོའི་ལས་རིམ་དེའི་དམིགས་ཡུལ་གཙོ་བོ་དེ་ཡང་། ཆབ་སྲིད་དང་དཔལ་འབྱོར་སྤྱི་ཚོགས་བཅས་ཀྱི་འབྲེལ་ཡོད་མི་སྣ་ཆེ་ཁག་ཕན་ཚུན་མཇལ་མོལ་གྱི་ལམ་ནས་འབྲེལ་ལམ་བཟོ་ཆེད་དུ་ཡིན་པ་རེད། མཛད་སྒོར་ཨ་རིའི་གྲོས་ཚོགས་གོང་འོག་གཉིས་ཀྱི་འཐུས་མི་གཙོས་པའི་སྐུ་ཚབ་དང་། གཞན་ཡང་ཨ་རིར་རྟེན་གཞི་བྱས་པའི་ཀོ་སོ་ཝོ་ཡུལ་གྱི་གཞུང་ཚབ་དང་། USAID ཟེར་བའི་ཨ་རི་གཞུང་གི་རྒྱལ་སྤྱིའི་རོགས་ཚོགས་ཀྱི་འཛིན་སྐྱོང་འགན་འཛིན། དེ་བཞིན་ཨི་ཟི་རེལ་ཁེ་ནེ་སི་ཊེཊ་གྱི་གྲོས་ཚོགས་ཚོགས་གཙོ་སོགས་གནད་ཡོད་མི་སྣ་ཁག་ཅིག་ལྷན་ཞུགས་གནང་འདུག་སྐབས་དེར་གྲོས་ཚོགས་འཐུས་མི་སྐུ་ཞབས་ཇིམ་སི་ལེ་ཊ་རི་མཆོག་གིས་ཚོགས་ཞུགས་སྐུ་མགྲོན་རྣམས་ལ་༸གོང་ས་མཆོག་ངོ་སྤྲོད་ཞུས་པ་དང་། དེ་ནས་༸གོང་ས་མཆོག་གིས་ཆོས་ལུགས་མཐུན་སྒྲིལ་སོགས་ཀྱི་ཐོག་ལ་བཀའ་སློབ་སྩལ་གནང་མཛད་འདུག་དེ་བཞིན་ཁ་སང་གི་ཉིན་མོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་གར་བྱང་ཕྱོགས་ལྡེ་ར་ལྡུན་ཁུལ་རཱཇ་པུར་ཚེ་རིང་དོན་ལྡན་གླིང་གཞིས་ཆགས་ལ་རོགས་རམ་གནང་མཁན་ཨ་རིའི་གྲོས་ཚོགས་འཐུས་མི་ལས་ཐོག་པ་སོགས་དང་ཡང་ཟུར་མཇལ་མཛད་འདུག་དེ་ནས་ཚེས་པ་5ཉིན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་National Prayer Breakfast ཞེས་གྲགས་ཆེ་བའི་ཨ་རིའི་རྒྱལ་ཡོངས་སྨོན་ལམ་གསོལ་སྟོན་ལ་ཆིབས་བསྒྱུར་མཛད་ཀྱི་ཡོད་པ་རེད། མཛད་སྒོར་རྒྱལ་ཁབ་འདྲ་མིན་ནས་སྐུ་མགྲོན་3500ཙམ་ཕེབས་རྒྱུ་མ་ཟད། སྲིད་འཛིན་ཨོ་བྷ་མ་མཆོག་ཀྱང་མཛད་སྒོར་ལྷན་ཞུགས་གནང་འཆར་ཡོད་འདུག་མཛད་སྒོ་ཆེན་པོ་འདི་ནི་ཨ་རིའི་གྲོས་ཚོགས་གོང་འོག་གཉིས་ཀྱིས་ཐུགས་འགན་བཞེས་པའི་ཐོག་ནས་གོ་སྒྲིག་ཞུ་གི་ཡོད་པ་དང་། དེ་ནི་ལོ་ལྟར་སྤྱི་ཟླ་2པའི་གཟའ་ཕུར་བུ་དང་པོར་ཚོགས་ཀྱི་ཡོད་འདུག YouGov ཟེར་བའི་རྒྱལ་སྤྱིའི་ཚོང་ལས་ཉམས་ཞིབ་ཁང་ནས་ཕྱི་ལོ་2015ལོའི་འཛམ་གླིང་ནང་ཡིད་སྨོན་ཆེ་ཤོས་ཞུ་སའི་སྐྱེས་པ་དང་བུད་མེད་སུ་དང་སུ་ཡིན་ཐོག་ཕྱི་ལོ་2014ལོའི་སྤྱི་ཟླ་12པའི་ནང་དྲ་ལམ་ཐོག་རྒྱལ་ཁབ་34ཙམ་ནས་བསམ་ཚུལ་བསྡུ་རུབ་བྱས་པར། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་འཛམ་གླིང་ནང་ཡིད་སྨོན་ཆེ་ཤོས་ཞུ་སའི་མི་སྣ་ཨང་བདུན་པའི་མཚན་སྙན་ཐོབ་ཡོད་པ་རེད། དེ་ཡང་རྒྱ་ནག་དང་ནའི་ཇེ་རི་ཡ་ཕུད་པའི་རྒྱལ་ཁབ་གཞན་ཡོངས་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རླབས་ཆེན་གྱི་མི་སྣའི་ཁོངས་སུ་གདེང་འཇོག་དང་། ཡིད་སྨོན་ཆེ་ཤོས་ཞུ་སའི་ཁོངས་སུ་ངོས་འཛིན་ཞུས་པ་མ་ཟད། ལྷག་པར་ཡོ་རོབ་ཡུལ་གྲུ་ཧྥ་རན་སི་དང་སུའི་ཏན་བཅས་སུ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཨང་དང་པོ་དང་། དེ་ནས་ནོར་ཝེ་དང་འཇར་མ་ནི་ནང་ཨང་གཉིས་པ། ཌེན་མཱག་ནང་ཨང་གསུམ་པ་བཅས་ཡོ་རོབ་ཡུལ་གྲུ་ཁག་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཡིད་སྨོན་ཆེན་པོ་ཞུ་སར་ངོས་འཛིན་ཞུས་འདུག་འཛམ་གླིང་ནང་ཡིད་སྨོན་ཆེ་ཤོས་ཞུ་སའི་བུད་མེད་ཁྲོད་ལ་ཨང་དང་པོར་ཨ་རི་གློག་བརྙན་འཁྲབ་སྟོན་པ་དང་མཉམ་འབྲེལ་རྒྱལ་ཚོགས་སྐྱབས་བཅོལ་ལྷན་ཚོགས་ཀྱི་དམིགས་བསལ་སྐུ་ཚབ་ཨན་ཇེ་ལི་ན་ཇོ་ལི་དང་། སྐྱེས་པའི་ཁྲོད་ལ་ཨང་དང་པོ་ཨ་རིའི་མའི་ཁྲོ་སོཕ་ཊི་གསར་འཛུགས་གནང་མཁན་བིལ་གེ་ཊི་བཅས་རེད་འདུག་བོད་མིའི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་ནས་བཙན་བྱོལ་བོད་མིའི་སྨན་བཅོས་ལྟ་སྐྱོང་ལས་གཞིར་བསྐྱར་བཅོས་གནང་བའི་གསལ་བསྒྲགས་གནང་བ་དང་སྦྲགས། འདས་ཟིན་པའི་རྩིས་ལོ་2014-15ལོའི་ནང་བཙན་བྱོལ་བོད་མིའི་སྨན་བཅོས་ལྟ་སྐྱོང་ལས་གཞིར་འཛུལ་ཞུགས་བྱས་ཡོད་མཁན་རྣམས་ལ་ཚོགས་དངུལ་བསྡུ་འཆར་ཆག་ཡང་གནང་རྒྱུ་རེད་འདུག་ལས་གཞིར་བསྐྱར་བཅོས་གང་དང་གང་ཕྱིན་ཡོད་མེད་དང་། ཚོགས་དངུལ་བསྡུ་འཆར་ཆག་ཡང་ངམ་གཅོག་ཆ་སོགས་ཀྱི་སྐོར་ལ། འཕྲོད་བསྟེན་ལས་ཁུངས་སྨན་བཅོས་ལྟ་སྐྱོང་ལས་གཞིའི་འབྲེལ་ཡོད་ལས་བྱེད་ཉི་མ་རྒྱལ་མཚན་ལགས་ལ་བཅར་འདྲི་བྱས་པ་ཞིག་གཟིགས་རོགས་གནང་། ད་ད་ལྟ་བཙན་བྱོལ་བོད་མིའི་སྨན་བཅོས་ལྟ་སྐྱོང་ལས་གཞི་ཟེར་དེ་འགོ་བཙུགས་རྗེས་ད་ལོ་ལོ་གསུམ་པ་དེ་འགྲོ་གི་ཡོད་རེད། ད་ལྟའི་ཆ་ལ་བསྐྱར་བཅོས་དེ་འདྲ་གནང་དགོས་ཡ་གི་རྒྱུ་མཚན་ག་རེ་ཡིན་ན། བཀའ་ཤག་གི་བཀའ་དགོངས་ནང་བཞིན་ལོ་གསུམ་རྗེས་ལ་ཡ་ལས་གཞི་དེ་བསྐྱར་ཞིབ་གནང་ཡ་གི་སྔོན་མ་ནས་བཀའ་དགོངས་ཡོད་རེད། འདི་གི་ལས་གཞི་དེ་བསྐྱར་ཞིབ་བྱས་རྗེས། ད་ལོའི་ལོ་དེ་ལོ་གསུམ་པ་ཙམ་གྱི་ཙང་ཉེ་ཆར་བསྐྱར་ཞིབ་ཞུས་པ་རེད། ད་བསྐྱར་ཞིབ་ཞུ་དགོས་པའི་རྒྱུ་མཚན་གཅིག་དེ་རེད། ན་ཚ་བྱེ་བྲག་གཅིག་ཨ་ནི་ སྨན་ཁང་ཁག་མང་པོ་ཅིག་ནས་ད་ལྟ་སྨན་གྲོན་གྱི་འཛིན་ཤོག་དེ་ཚོ་འབྱོར་དུས་ཙ་ནས་འདི་གི་རིན་གོང་དེ་ཧེ་བག་ཤུགས་ཆེན་པོ་ཞེ་པོ་ཅིག་ཁ་ཤས་ནས་དམའ་བོ་བྱས། ན་ཚ་གཅིག་པ་གཅིག་རྐྱང་ཡིན་པ་དང་སྨན་བཅོས་ཀྱི་ད་འགྲོ་སོང་གཅིག་པ་གཅིག་རྐྱང་བཏང་ཡོང་བའི་ཆེད་ལ་འགྲོ་སོང་དེ་ཧེ་བག་ཤུགས་ཆེན་པོ་ཞེ་པོ་ཅིག་ཡོད་དུས་ཙ་ནས་ད་འདི་སྤྱི་ཡོངས་ཅིག་ཡོང་བའི་ཆེད་དུ་ཨ་ནི་དེ་འདྲས་དེ་བསྐྱར་ཞིབ་ཞུ་དགོས་རྒྱུ་མཚན་གཅིག་དེ་རེད། གཅིག་ད་ཚོགས་མི་ཁ་ཤས་ནས་ཡང་འདི་ལ་ཡ་ད་ལས་གཞིའི་ཁེ་ཕན་ཡོད་བསམ་བྱས་སྨན་བཅོས་འགྲོ་སོང་རྦད་དེ་རྒྱས་སྤྲོས་ཤུགས་ཆེན་པོ་གནང་མཁན་ཞིག་འདུག་ལ། དེ་ཚོའི་རིགས་ཀྱིས་ཡང་ད་མ་དགོས་པ་ཞིག་རེད་བ་ལ། ལས་གཞི་སྤྱི་ཡོངས་ཁོ་རང་ལ་ཡང་དོ་ཕོག་བྱུང་གི་ཡོད་ཙང་འདི་གི་སྤྱི་ཡོངས་ཀྱི་ཡོང་ཡའི་ཆེད་དུ་ཟེར་ནས་བསྐྱར་བཅོས་ཞུས་པ་རེད་ལགས། ད་ལས་གཞི་འདིའི་ཐོག་ལ་བསྐྱར་བཅོས་གཙོ་བོ་ག་རེ་ག་རེ་སྒང་ལ་བཏང་ཡོད་རེད། འདི་མདོར་བསྡུས་ཤིག་ངོ་སྤྲོད་གནང་རོགས་གནང་། ད་ལྟ་ན་ཚ་བྱེ་བྲག་སོ་སོ་ལ་རིན་འབབ་གཏན་འབེབས་བཟོས་ཡོད་རེད། ད་རིན་འབབ་དེ་དབྱེ་བ་གཉིས་ཡོད་རེད། གཅིག་གཤག་བཅོས་དེ་འབྲེལ་བ་ཡོད་དང་གཅིག་གཤག་བཅོས་འབྲེལ་བ་མེད་རྒྱུ། གཤག་བཅོས་འབྲེལ་བ་ཡོད་དེ་གས་ཆ་ཚང་སྒོར་མོ་30000་མན་འདབ་ཀྱི་འགྲོ་སོང་གི་གཤག་བཅོས་ཡིན་པ་ཡིན་ན་དེ་གས་ཚང་མ་ན་ཚ་240་ཡོད་རེད། དེ་ཐོ་གཞུང་སྐོར་ར་རིན་འབབ་གཏན་འབེབས་སྐོར་བཏོན་བཞག་ཡོད་རེད། དེ་ད་སྟབས་བདེ་བོ་ཞེ་པོ་རེད། ཁོ་རང་ཚོ་གི་གཟིགས་ན་ཡིག་ཆ་དེ་ཚོ་རྩ་བའི་ཚོགས་མི་ཚོ་ལ་ཡང་མར་བཀྲམ་ཡས་རེད། ད་ནས་40000་ཡན་འདབ་གཤག་བཅོས་འབྲེལ་བ་ཡོད་པ་བྱས་40000་ཡན་འདབ་ཡིན་པ་ཡིན་ན་40་ནས་30000་ཡན་འདབ་ཡིན་པ་ན། འོ་འདི་30་ནས་50་བར་དུ་ལ་ཡང་ནད་པ་སོ་སོའི་ངོས་ནས་བརྒྱ་ཆ་10་10་ཙམ་སྤྲད་དགོས་ཡས། ཨ་ནི་ཡང་ཚོགས་མི་ད་ལྟ་ག་ས་སྨན་བཅོས་ཡང་སྒོར་མོ་70000་ནས་80་། ཡང་80་ནས་འབུམ་གཅིག་དེ་ཚོ་ལ་ཡང་བརྒྱ་ཆ་བརྒྱ་ཆ་ཏིག་ཙམ་ཚོགས་མིའི་ངོས་ནས་སྤྲད་དགོས་ཡས་ཀྱི་དེ་འདྲའི་སྡེ་ཚན་གཅིག་བཟོས་ཡོད་རེད། ད་གཤག་བཅོས་མེད་པའི་སྡེ་ཚན་འདི་གའི་ཆ་ཚང་ལ་ཉི་མ་ཉི་མ་ལ་དཔག་བྱས་ང་ཚོས་ཀྱི་རིན་འབབ་གཏན་འབེབས་བྱས་ཡོད་རེད་ལ། སྔོན་མ་ཡིན་ན་ཆུ་ཚོད་24་ནང་ཚུད་ལ་ས་གནས་འབྲེལ་ཡོད་ལས་བྱེད་ལ་ད་ང་སྨན་ཁང་རྙེད་སོང་ཟེར་ལན་སྤྲད་དགོས་ཀྱི་ཡོད་རེད། ད་ཡིན་ནའི་ད་ལྟའི་ཆར་འགྱུར་བ་ག་རེ་ཕྱིན་ཡོད་ལབ་ན་ཆུ་ཚོད་24་ནང་ལོགས་ལ་ལམ་སང་ལན་ཁ་ཤས་ན་ཚ་ཛ་དྲག་ཆགས་ན་ཆུ་ཚོད་24་མི་ཉལ་བསྡད་ཡོད་རེད། ལམ་སང་ལན་སྤྲད་ཐུབ་ཡ་གི་དཀའ་ལས་ཁག་པོ་ཆགས་འདུག་འདི་གི་མར་འགྱངས་བྱས་ད་ལྟའི་ཆ་ལ་ཆུ་ཚོད་48་རྗེས་ལ་ཨ་ནི་སྨན་ཁང་ཚུར་ལན་སྤྲད་ནས་འགྲིག་གི་རེད། འདི་གཅིག་བྱས་ལ་ཨ་ནི་འདི་ནས་འགྱུར་བ་གཅིག་གལ་ཆེན་པོ་ག་རེ་ཕྱིན་ཡོད་ལབ་ན། སྔོན་མ་བུད་མེད་ཚོ་ད་སྤུ་གུ་བྱིས་པ་གསར་དུ་སྐྱེ་བའི་སྐབས་ལ་གཤག་བཅོས་བྱེད་དགོས་འདྲ་བྱུང་ན་འགྲོ་སོང་གཅིག་ད་ལྟ་སྨན་བཅོས་ལྟ་སྐྱོང་ལས་གཞི་ནས་རོགས་རམ་གནང་གི་ཡོད་རེད། ད་ཡིན་ནའི་འདིའི་སྐབས་ལ་བྱིས་པ་སྐྱེ་བའི་སྐབས་ལ་ཡང་མཚམས་མཚམས་བྱིས་པ་ལ་ན་ཚ་དང་ཁ་ནས་སྨན་བཅོས་འགྲོ་གི་འདུག་དེ་སྔོན་མ་ལོ་ལ་ང་ཚོ་གིས་འདི་གནང་གི་ཡོད་མ་རེད། གང་ལབ་ན་བྱིས་པ་འདི་ཚོགས་མི་ནང་ཡོད་མ་རེད། ཁོ་འཛུལ་ཞུགས་གནང་བའི་སྐབས་ལ། ད་ཡིན་ནའི་འདི་དང་ང་ཚོ་གོ་བསྡུར་རིམ་པ་ཞུ་དུས་ཙ་ནས་འདི་འདྲའི་གི་གནས་ཚུལ་མང་པོ་ཡང་སེ་ཡང་སེ་བྱུང་སོང་ར་ལ། སྤུ་གུ་ལ་སྨན་བཅོས་འགྲོ་གྲོན་འགྲོ་རྒྱུ་ཡིན་ཏེ། འདི་གི་ད་ལྟའི་ཆ་ལ་སྤུ་གུ་གསར་དུ་སྐྱེ་བ་འདི་ཡས་སྨན་བཅོས་ཆ་ཚང་འགྲོ་སོང་གྲོན་འདི་གས་གནང་དགོས་པ་རེད་ཞུ་ཡིན་ལགས། འདི་ལོ་ལས་གཞི་འདིའི་ནང་ལ་ཞུགས་མཁན་ཚོ་ལ་ཨ་རིའི་རོགས་ཚོགས་ནས་ཨ་ནི་ཚོགས་དངུལ་ཐོག་ལ་ཆག་ཡང་གནང་རྒྱུ་ཡིན་པ་ཅིག་གསུངས་ཤག་འདིའི་སྐོར་ལ་ངོ་སྤྲོད་ཞིག་གནང་རོགས་གནང་། འདི་རེད། ད་ལྟ་ཨ་རིའི་རོགས་ཚོགས་ནས་ད་ལྟ་རོགས་དངུལ་གནང་ཡས་འདི་ཁོང་ཚོས་ཀྱི་དུད་ཁྱིམ་6000་གི་ཚད་གཞི་བཞག་ཡོད་རེད། དུད་ཁྱིམ་6000་འདི་ང་ཚོའི་ཆ་སྙོམས་དུད་ཁྱིམ་རེ་ལ་ད་ཆ་སྙོམས་རོབ་རྩིས་བརྩིས་ནས་མི་ལྔ་ལྔ་བརྩིས་ཡོད་ན་ཕལ་ཆེར་ཚོགས་མི་30000་ཙམ་ལ་ཨ་ནི་ཁོང་ཚོས་ཀྱི་རོགས་རམ་གནང་ཡས་ཀྱི་ཞལ་བཞེས་ཐོབ་རེད། འདི་ལ་དུད་ཁྱིམ་རེ་ལ་སྒོར་མོ་ཉིས་སྟོང་ད་བསྡུ་ཆ་འདི་3565་རེད། ཡིན་ནའི་ཁོང་ཚོས་ཀྱི་བརྒྱ་ཆ་70་ཙམ་ཅིག་རོགས་རམ་གནང་དགོས། འདི་ལས་ཕལ་ཆེར་དངུལ་མར་ཕབ་པ་ཡིན་ན་2500་ཅིག་ཁོང་ཚོས་ཀྱི་རོགས་རམ་གནང་གི་འདུག་ད་གནང་དུས་ཙ་ནས་ནང་མི་ཡིན་ན་དེ་ནས་ཕལ་ཆེར་1165་ཙམ་བསྡུ་གི་རེད། ཨ་ནི་སྒེར་ཡིན་པ་ཡིན་ན་སྔོན་མ་ནས་950་ཡིན་ཁེར་རྐྱང་ཞུ་མཁན་དེ་ཡིན་པ་ཡིན་ན་950་གནང་ཡོད་དུས་ཙ་ནས་ད་ལྟ་ཚུར་ང་ཚོས་བརྒྱ་ཆ་70་ཙམ་ཅིག་གི་རོགས་དངུལ་གནང་བརྩི་གི་ཡོད་ན་ཕལ་ཆེར་285་ཙམ་མ་གཏོགས་བསྡུ་གི་མ་རེད། ད་ནས་འདིའི་ནང་ལ་ཡང་ང་ཚོ་བོད་པ་ཚང་མ་ཚུད་རེད་ལབ་ན་ཁོང་ཚོ་དེ་གི་ཁོ་རང་ཚོ་གི་གྲངས་འབོར་གཏན་འབེབས་ཡོད་ཙང་འདིའི་ནང་ལ་ཚུད་པ་ལ་ད་སྡེ་ཚན་ག་རེ་ག་རེ་ཚུད་ཡོད་རེད་ལབ་ཡ་ཅིག་ཡོད་རེད། འདིའི་ནང་ལ་ང་ཚོ་སྡེ་ཚན་དྲུག་ཅིག་ད་ལྟ་ཨ་ནི་རྩ་བའི་འདི་ནས་སྔོན་མ་ཕར་སྦྱིན་བདག་ལ་ད་སྦྱིན་བདག་ལ་ནས་ཨ་རིའི་རོགས་ཚོགས་ལ་ཕར་ང་ཚོ་གནས་ཚུལ་བཤད་པའི་སྐབས་ལ་དཀའ་ངལ་ག་བ་ཡོད་མེད་ཅིག་ཞུས་ཡོད་རེད། མཉམ་དུ་ལ་ཉེ་ཆར་ཨ་ནི་དེ་ལ་ས་གནས་ཀྱི་འབྲེལ་ཡོད་ལས་བྱེད་ཆ་ཚང་ཟབ་སྦྱོང་ཚོགས་པའི་སྐབས་ལ་ཁོང་ཚོའི་གི་དགོངས་ཚུལ་ཅིག་ཡར་བསྡུ་རུབ་བྱས་རེད། སུ་སུ་ལ་རོགས་པ་བྱས་ན་དགེ་མཚན་ཡོད་མེད་ཅིག་ཡོད་རེད། དེ་གི་ད་ལྟའི་ཆ་ལ་དང་པོ་འདི་ད་ལྟ་ཚོགས་མི་ཡོད་བཞིན་པ་ཅིག་ཡོད་རེད་ལ། 2014-15་ལ་སྨན་བཅོས་ལྟ་སྐྱོང་ལས་གཞིའི་ནང་ལ་ཚོགས་མི་ཡོད་བཞིན་པ་འདི་ག་ལ་ད་ལྟ་བརྒྱ་ཆ་70་དེའི་ནང་ལ་གཏན་འཁེལ་བ་རེད། འདི་གཅིག་ང་ཚོས་ཀྱི་གཏན་འཁེལ་དགོས་པའི་རྒྱུ་མཚན་གཅིག་ག་རེ་ལབ་ན། ད་ལྟ་བར་དུ་ཚོགས་ཞུགས་གནང་མཁན་དེ་གས་དེ་ང་ཚོས་ངོས་འཛིན་ག་འདྲ་གནང་ཡོད་ལབ། གཅིག་ནས་སོ་སོའི་འཕྲོད་བསྟེན་ལ་དོ་སྣང་གནང་གི་ཡོད་པ་གཅིག་དང་། གཉིས་ནས་ཨ་ནི་ང་ཚོ་བོད་མིའི་སྒྲིག་འཛུགས་ཀྱི་འཕྲོད་བསྟེན་ལས་ཁུངས་ལས་གཞི་དེ་འདྲ་འགོ་བཙུགས་པ་དེ་ལ་མཉམ་དུ་ལ་ཡ་ཨ་ནི་ཧ་རུབ་བ་རུབ་ཀྱིས་མཉམ་ཞུགས་བྱས་པ་ཅིག་ལ་ང་ཚོས་ངོས་འཛིན་དེ་འདྲ་ཞུ་ཡོད། བྱས་ཙང་ཨ་ནི་འདིའི་ཐོག་ནས་ད་ད་ལོ་ལོ་གསུམ་ཙམ་ཚུད་ཡོད་དུས་ཙ་ནས་ད་ལོའི་ལོ་གཅིག་དེའི་ནང་ལོགས་ལ་ཡང་ཁོང་ཚོ་ལ་ཕྱེད་ཆག་ཅིག་ད་རོགས་ཚོགས་ནས་རོགས་དངུལ་ཐོབ་ཡོད་ཙང་ཁོང་ཚོ་ཆ་ཚང་ཚུད་ཡས་ཅིག་བྱས་རེད་བ། དེ་ནས་གཉིས་པ་དེ་བོད་ནས་གསར་དུ་འབྱོར་མཁན་ད་2004་ནས་རྗེས་ལ་14་བར་དུ་ལ་འབྱོར་རྒྱུ། འདིའི་ནང་ལོགས་ལ་བོད་པ་བོད་ནས་གསར་དུ་འབྱོར་རྒྱུ་དེ་ལ་ཞུགས་མཁན་དེ་ཡོད་ན་འདི་གས་ལ་ང་ཚོ་གི་རོགས་རམ་གནང་ཡས་གཅིག་བྱས། འདི་ནས་འདིའི་རྗེས་ལ་ནི་ཡང་གཅིག་འདི་རེད། ཁ་ས་ད་ལྟ་ཉེན་ཡོད་ནང་མི་དཀའ་ངལ་ཡོད་རྒྱུ་རེད་བ། ད་ནི་ཉེན་ཡོད་དུད་ཁྱིམ་ལ་ད་དཀའ་ངལ་ཡོད་རྒྱུ་དུད་ཁྱིམ་རྩ་བའི་ཉམ་ཐག་ཨང་ཐོབ་ཅན་ད་ལྟ་B་དང་ནང་སྲིད་ཀྱི་ཉམ་ཐག་ཨང་ཐོབ་ཅན་དེ་ད་ལྟ་རྒན་གཅོང་མགོན་མེད་དང་ཨ་ནི་འཕྲོད་བསྟེན་གྱི་ལོ་གཞོན་ནད་མནར་ལ་ད་ལྟ་ཉམ་ཐག་B་དང་D་དང་གཉིས་ཡོད་རེད། དེ་ཚོ་ལ་འཕྲོད་བསྟེན་ལས་ཁུངས་ནས་དུས་རྒྱུན་ནས་ད་100%འདྲ་བོ་ཅིག་སྨན་བཅོས་ག་འདྲས་ཕྱིན་པ་ནས་ཚང་མ་རོགས་རམ་མཐུན་འགྱུར་གནང་དགོས་རེད། ད་འདི་ལས་གཞི་འདི་ནང་ལ་ཡོད་མ་རེད། ད་ནས་འདི་ཕུད་པའི་ཡང་འཚོ་བའི་གནས་སྟངས་དཀའ་ངལ་ཡོད་རྒྱུ་འདྲ་ཡོད་སྲིད་ར་ལ་ཨང་ཐོབ་ཅན་མིན་པ་བྱས་དེ་འདྲས་ཡོད་ནས་སྡེ་ཚན་ནང་འཛུལ་ཞུགས་གཅིག་གནང་ཆོག་རེད། དེ་ནས་གཅིག་ད་ལྟ་གྲྭ་བཙུན་བོད་རིགས་གྲྭ་བཙུན། བོད་རིགས་གྲྭ་བཙུན་འདི་ནང་ལ་ཡང་ང་ཚོས་ཀྱི་རོགས་རམ་གནང་ཡས་འདི་ནང་ལ་གཅིག་ཡོད་རེད། དེ་ནས་ཡང་སྒྲིག་འཛུགས་ནང་ཡོད་རྒྱུ་རྒན་གསོ་ཁང་། ད་རྒན་གསོ་ཁང་གཅིག་ནང་སྒྲིག་འཛུགས་གཅིག་གི་གཟིགས་སྐྱོང་འོག་ལ་ཡོད་རྒྱུ་རྒན་གསོ་ཁང་ཡོད་ན་འདི་ལ་ཡང་ང་ཚོས་ཀྱི་རོགས་རམ་གཅིག་གནང་དགོས་རེད། ད་དེ་ནས་མཐའ་མ་འདི་ད་ལྟ་ནང་མི་གཅིག་ནང་ལོགས་ལ་ཡང་སྤུ་གུ་གསུམ་དང་གསུམ་ལས་མང་བ་ཡོད་རྒྱུ་འདྲ་ཡོད་པ་ཡིན་ན་འདི་ད་ལྟ་བཀའ་ཤག་ནས་ཨ་ནི་ཕྲུ་གུ་གསུམ་ཡན་ཡོད་པའི་ནང་མི་ལ་ཡང་ཨ་ནི་རྒྱབ་སྐྱོར་གྱི་སྲིད་ཇུས་ཤིག་ཁ་སང་2014ལ་ཉེ་ཆར་མ་སྲིད་ཇུས་ཅིག་ཡོད་རེད། ལམ་སྟོན་ཅིག་དེའི་ནང་ལོགས་ལ་ཡང་ཨ་ནི་སྤུ་གུ་གསུམ་དང་གསུམ་ཡོད་པ་དེ་ནང་ལོགས་ལ་སྨན་བཅོས་ལྟ་སྐྱོང་ལས་གཞི་དང་སྨན་བཅོས་དང་འཕྲོད་བསྟེན་དང་འབྲེལ་བ་དེ་ནང་ལ་མཐུན་འགྱུར་གནང་ཡ་དེ་གསལ་ཡོད་རེད། གསལ་དུས་ཙམ་ནས་ཁོང་རྣམ་ཚོ་གིས་འདི་གསུངས་པ་2014སྤྱི་ཟླ་7པའི་ཚེས་1རྗེས་ལ་དེ་རྩ་འཛིན་དེ་ལག་བསྟར་གནང་གསུངས་ཡོད་རེད། འདིའི་བཀའ་དགོངས་བཞིན་2014སྤྱི་ཟླ་7པའི་ཚེས་1རྗེས་ལ་སྤུ་གུ་གསར་དུ་སྐྱེ་བ་བྱས་རེད། སྤུ་གུ་འདི་གསུམ་པ་ཡིན་པ་ཡིན་ན་གསུམ་པ་ཡང་ན་གསུམ་ལས་མང་ང་། འདི་ཡིན་པ་ཡིན་ན་ཨ་ནི་འདི་གི་དུས་ཁྱིམ་གྱི་ཡང་དངུལ་གྱི་སྨན་བཅོས་ལྟ་སྐྱོང་ལས་གཞི་ནང་ལ་འཛུལ་ཡས་ཀྱི་བསྡུ་འབབ་འདི་ལ་70%གི་ཁོངས་ལ་ཚུད་དགོས་པའི་རྒྱུ་མཚན་གཅིག་དེ་རེད་ལགས། མ་འོངས་པར་མུ་མཐུད་ཆག་ཡང་འདི་འདྲའི་གནང་ཡས་ཀྱི་དགོངས་བཞེད་ཡོད་ན། ལགས། ད་ལྟའི་འདི་ཨ་རིའི་རོགས་ཚོགས་ནས་རོགས་དངུལ་གནང་ཡས་འདི་འཆར་གཞི་དེ་འདྲ་སྔོན་མ་ད་ལྟ་གསར་འགོད་གསལ་བསྒྲགས་དང་ད་གནས་ཚུལ་གསར་འགྱུར་ཁག་ལ་མང་པོ་ཐོན་སོང་ལ། འདི་འཕྲོད་བསྟེན་ལ་སྒོར་མོ་ཨ་རིའི་ཨ་སྒོར་ས་ཡ་3.2ཀྱི་ཨ་ནི་རོགས་སྐྱོར་འདིའི་སྐོར་ལ་ཡང་འདི་ལོ་གཅིག་གི་མ་རེད། ལོ་བཞི་གི་ལས་གཞི་ཞིག་རེད། སོང་ཙང་ད་ལྟ་ལོ་དང་པོ་འདི་ལ་དུས་ཁྱིམ་6000གི་ཚད་གཞི་རེད། ད་དེ་ནས་ལོ་གཉིས་པ་གསུམ་པ་བཞི་པ་བར་དུ་རོགས་རམ་གནང་གི་རེད། གནང་གི་རེད། དེ་ལས་ད་འདི་གི་ཚོགས་མི་གི་གྲངས་འབོར་ཆོ་ར་ལ་ད་ལྟ་དུས་ཁྱིམ་གྱི་ད་ལྟ་6000རེད། དེ་ནས་20%་20%ཙམ་ལོ་ལོ་ལོ་མར་ཆག་འགྲོ་གི་རེད། ད་ལོ་གཉིས་པ་ལ་ཡིན་ན་ཡང་དུས་ཁྱིམ་4800ཙམ་དང་ཨ་ནི་དེ་ནས་ལོ་གསུམ་པ་ལ་དུས་ཁྱིམ་3800ཙམ། དེ་ནས་མར་ཨ་ནི་3000ཙམ། འདི་ལོ་བཞིའི་ནང་ལོགས་ལ་མར་ག་ལེ་ག་ལེ་མར་ཉུང་ཉུང་བཏང་གི་རེད། ད་འདི་བཏང་དགོས་རྒྱུ་མཚན་གཅིག་ག་ལབ་ན། ཨ་རིའི་རོགས་ཚོགས་ནས་རོགས་དངུལ་འདི་གནང་དགོས་རྒྱུ་མཚན་ཁོ་རང་ལས་གཞི་འདི་གལ་ཆེན་པོ་ཅིག་གཟིགས། ཡིན་ནའི་ལས་གཞི་འདིའི་ནང་ལོགས་ལ་བོད་མི་མང་པོ་ཅིག་ངེས་པ་རྙེད་མ་ཐུབ། ད་གང་ལྟར་འདི་ཁེ་ཕན་དང་དགེ་མཚན་ཡོད་པ་ཅིག་ཧ་མ་གོ་ལབ་ནས་ད་གང་ལྟར་འདི་འདྲའི་རྐྱེན་པས་འཛུལ་ཞུགས་ད་ལྟའི་ཆ་ལ་རེ་བ་བྱས་པ་ནང་ལྟར་བྱུང་ཡོད་མ་རེད། མེད་དུས་ཁོང་རྣམ་ཚོ་གིས་ལོ་དང་པོ་གཉིས་པ་གསུམ་པ་ལོ་ཁ་ཤས་ཅིག་མི་མང་ཚོ་ལ་རོགས་དངུལ་ཚོགས་དངུལ་དེ་ཆ་ཚང་སྤྲད་མ་ཐུབ་ནས་བརྒྱ་ཆ་ཁ་ཤས་ཅིག་སྤྲད་པ་ཡིན་ན། ཨ་ནི་ཁོང་ཚོ་ལ་འདི་ནས་ཁེ་ཕན་ཞིག་རག་པ་ན་ཨ་ནི་གཞི་ནས་ད་ལས་གཞི་འདི་གི་འདི་ལ་གཅིག་བསྡུས་པ་ཡིན་ན་ཉུང་ཉུང་བསྡུས་ན་མང་པོ་ཅིག་ཁེ་ཕན་རག་ཡས་འདུག་བསམ་ཚོར་ཡས་ཆེད་དུ་འོ་འདི་གི་ཨ་ནི་ཁོང་རྣམ་ཚོ་གི་རོགས་དངུལ་གནང་དགོས་ཡས་རྒྱུ་མཚན་རེད་ཤག་ར། ལོ་ལོ་ལ་མར་ཚོགས་དངུལ་ཏོག་ཙམ་ད་ཚོགས་མི་དུས་ཁྱིམ་ཉུང་ཉུང་བཏང་དགོས་ཡས་རྒྱུ་མཚན་དེ་ཚོགས་མི་ཁ་གྲངས་དེ་རང་འཇགས་གནས་པ་གང་ཞིག་ལ་ཨ་ནི་མི་མང་སོ་སོའི་ངོས་ནས་ད་རོགས་རམ་མེད་པའི་ཐོག་ནས་སོ་སོས་བསྡུ་ཐུབ་ཡས་ཀྱི་དེ་ཁ་གྲངས་དེ་ཡར་ག་ལེ་ག་ལེ་འཕར་ཐུབ་ཡས། འོ་དེ་ནི་མ་འོངས་པ་ལ་གཞི་ནས་ལས་གཞི་དེ་རྦད་དེ་ཕྱི་རྒྱལ་གྱི་རོགས་ཚོགས་མེད་པའི་ཐོག་ནས་རྦད་དེ་ཕུགས་རྒྱང་རིང་པོ་གནས་ཐུབ་ཡས་ཅིག་ཡོད་ར། འོ་དེ་འདྲས་ཀྱི་འཆར་གཞི་འདྲ་བོ་ཅིག་རེད་ལགས། ད་ད་ལྟ་ཁྱེད་རང་གིས་གོང་དུ་གསུངས་སོང་། ལས་གཞི་འདི་ནང་མཉམ་ཞུགས་གནང་མཁན་མི་ཉུང་ཉུང་ལས་མི་འདུག་ཨ་ནི་ད་ལྟ་བར་དུ་ཨ་ནི་བོད་མི་བཙན་བྱོལ་བོད་མི་30000ཡས་མས་ཤིག་མ་གཏོགས་ཨ་ནི་ལས་གཞི་འདི་ནང་འཛུལ་ཞུགས་གནང་མི་འདུག་སྤྱིར་བཏང་བཙན་བྱོལ་བོད་མི་གི་གྲངས་འབོར་འདི་ད་30000ལས་རྦད་མང་བ་ཡོད་དུས། འཛུལ་ཞུགས་གནང་མཁན་གྱི་གྲངས་འབོར་འདི་འདི་འདྲའི་ཉུང་ཤས་ལས་མེད་པ་འདི་རྒྱུ་མཚན་ག་རེ་རེད་དགོངས་ཀྱི་འདུག་ང་ཚོ་གི་ད་ཉམས་མྱོང་དེ་ཅིག་ཞུ་བ་ཡིན་ན། འདི་ཕལ་ཆེར་གཅིག་གི་ང་ཚོ་གི་བཙན་བྱོལ་སྤྱི་ཚོགས་ནང་ལ་བོད་མི་མང་པོ་ཅིག་གཞན་བརྟེན་གྱི་བསམ་པ་ཤུགས་ཆེན་པོ་ཞེ་པོ་རེད་ཤག་ག་ལ་ད་ང་ཚོ་སོ་སོའི་རྒྱལ་ཁབ་ཡུལ་གྱར་ཕྱིན་བྱས་ལོ་50འདིའི་ནང་ལོགས་ལ་ཨ་ནི་དཀའ་ངལ་མང་པོ་ཅིག་འཕྲད་ཡོད་རེད། འདིའི་ནང་ད་དཀའ་ངལ་འདི་གི་བརྒྱུད་རིམ་ནང་ལོགས་ལ་ཨ་ནི་ཕྱི་རྒྱལ་རོགས་ཚོགས་དང་མང་པོ་ཅིག་གིས་རོགས་དངུལ་གནང་གི་ཡོད་རེད། གནང་དུས་ཙམ་ནས་ཨ་ནི་སེམས་པ་ལ་རང་བཞིན་མེད་པའི་ད་གཞན་བརྟེན་གྱི་བསམ་པ་ཤུགས་ཆེན་པོ་ཅིག་སླེབས་འདུག་འདི་གི་སོ་སོའི་ངོས་ནས་ཚོགས་དངུལ་ཏོག་ཙམ་ཅིག་བསྡུས་བྱས་ཏིག་ཆོག་བྱུང་ནས་ལམ་སང་སེམས་ནང་ལོགས་ལ་ཕངས་ཡས་ད་ད་ཅིག་ཡར་བསྡུས་ན་ག་འདྲས་བྱེད་ན་རག་གི་མེད་ན་ཡང་འདི་གི་ཐེ་ཚོམ་བཅས་ཅིག་ཡོང་འདུག་གཅིག་གི་གཞན་བརྟེན་གྱི་བསམ་པ་ཅིག་ཤུགས་ཆེན་པོ་འདུག་གཅིག་གཉིས་ནས་ད་ལྟ་ལས་གཞི་འདི་འདྲས་འདྲ་བོ་ཅིག་ང་ཚོའི་སྤྱི་ཚོགས་ནང་ལ་དཔེ་གསར་པ་འདྲ་བོ་ཞིག་རག་གསར་པ་ལབ་དུས་ལས་གཞི་གི་གནད་དོན་དང་ལས་གཞི་གི་ཁེ་ཕན་དང་ཅིག་ཡོད་ར། ལས་གཞི་འདི་དངོས་གནས་སྐོར་ལ་སོ་སོ་ལ་ཕུགས་རྒྱང་རིང་པོ་དང་འདི་འདྲའི་ཐོག་ནས་ཕན་ཐོགས་ཡོད་མེད་འདི་གི་ཅིག་གི་ཁེ་ཕན་དེ་ཡག་པོ་ཅིག་མཁྱེན་རྟོགས་མ་བྱུང་བྱས་གཅིག་གནས་སྟངས་འདི་གཅིག་རེད་ཤག་གཅིག་བོད་པའི་གོམས་གཤིས་ནང་ལོགས་ལ་ཨ་ནི་ན་ཚ་ན་བ་ན་ད་ལྟ་ན་བ་ན་གནས་སྐབས་གནས་སྐབས་སྨན་བཅོས་བྱས་མ་གཏོགས་ད་སང་ཉིན་གནངས་ཉིན་ག་རེ་ནས་ཅིག་ག་རེ་ནས་ཡོང་སྲིད་ཀྱི་རེད་བསམ་ནས་སྔ་ས་ནས་གྲ་སྒྲིག་བྱས་ཆོག་ར། འདི་གི་བསམ་བློ་ཤུགས་ཆེན་པོ་ཞེ་དྲག་མི་འདུག་འདི་གི་ཨ་ནི་ད་ལྟ་འཛུལ་བ་ཡིན་ནའི་ལས་ད་ལོ་ང་མ་ན་ན་ཨ་ནི་ག་ད་ཁེ་ཕན་ཡོད་མ་རེད་བསམ་ཡས་ཀྱི་བསམ་བློ་འདི་འདྲ་བྱུང་འདུག་འོ་འདི་གི་གཅིག་རེད་ཤག་གཅིག་ད་ང་ཚོའི་གི་རྩ་བའི་ད་ལས་གཞི་གོང་འཕེལ་ཤུགས་ཆེན་པོ་ཅིག་ག་ལ་ཐུག་ཐུག་ཅིག་ཞུས་ཡོད་རེད། དེ་ལས་ད་དུང་ང་ཚོས་གི་བསམ་བློ་ཡག་པོ་བཏང་བ་ཡིན་ན་ ས་ཆ་ཁུག་ཁུག་དང་ག་རེའི་ཐོག་ནས་ཕལ་ཆེར་གོང་འཕེལ་འདི་ལས་ཏིག་འདང་གི་མེད་པའི་གི་གནས་ག་ལ་ནས་ཚོར་བ་འདི་ཡོང་གི་འདུག་ཡོང་དུས་ཙ་ནས་ང་ཚོ་ལོ་ལྟར་རེ་བཞིན་འབྲེལ་ཡོད་ལས་བྱེད་ས་གནས་ནས་ཡར་སྐད་བཏང་། ཁོང་ཚོ་ལ་ལས་གཞི་འགྱུར་བ་ཕྱིན་རྒྱུ་དང་ལས་གཞི་གོ་རྟོགས་སྤེལ་སྟངས་འདི་གས་ལ་སྦྱོང་བརྡར་སྤྲད། ད་ལོ་ནས་ཉི་མ་གཉིས་ཤིག་ཉེ་ཆར་རང་ཕུལ་ཟིན་པ་རེད། ད་ཁོང་ཚོ་ས་གནས་ལ་མར་ཕྱིན་བྱས་གོ་རྟོགས་ག་ཚོད་ཀྱི་ཤུགས་ཆེ་ཆེ་ད་འཛུལ་གྱི་ཡོད་ན་མེད་ན་ལས་ཨ་ལ་ངས་ལ་ལས་གཞི་འདི་བོད་མི་མི་རེ་ངོ་རེ་གི་ཧ་གོ་དགོས་རེད། ཁེ་ཕན་དེ་རེད་བ། འདི་འཛུལ་མ་འཛུལ་དེ་མཐའ་མ་སོ་སོ་གི་ཐུགས་ཐག་བཅད་གནང་ཡ་རེད་བ། ལགས་འོང་། དེ་འདྲ་ཡིན། ལས་གཞི་འདི་ལ་འཛུལ་ཞུགས་བྱས་ན་དགེ་མཚན་ག་རེ་དང་ག་རེ་ཡོད་རེད་ཟེར་ནས་མང་ཚོགས་མཁྱེན་རྟོགས་ཆེད་དུ་ཅིག་གསུངས། ལགས། ད་ལས་གཞི་འདི་དགེ་མཚན་སྤྱིར་བཏང་ང་ཚོས་ཀྱི་རྒྱ་གར་གྱི་ད་ལྟ་འཕྲོད་བསྟེན་ཉེན་སྲུང་ད་ཨིན་ཤུ་རེན་སི་ལབ་ད་དབྱིན་ཇིའི་ཐོག་ནས་ཞུས་ནས་འཕྲོད་བསྟེན་ཉེན་སྲུང་དེ་ཚོ་ད་རྩ་བའི་བསྡུར་བ་ཡིན་ན་ད་གནམ་ས་འདྲ་བོ་ཁྱད་པར་ཤོར་རེད། ད་དེ་ཚོ་བསྡུར་བ་ཡིན་ན་ཏག་ཏག་ཅིག་ད་བསྡད་ཀྱི་ཡོད་མ་རེད། ཁོང་ཚོ་འདི་ཚོང་གི་ངོ་བོའི་ཐོག་ནས་རང་སྐྱོང་དགོས་རེད་བ། ད་ང་ཚོས་འདི་བོད་མིའི་སྒྲིག་འཛུགས་འདི་ད་མི་མང་གི་དགེ་རྩ་རང་ཆེད་དུ་སོང་ཙང་རྩ་བའི་ཡང་འདི་མཚམས་མཚམས་མི་མང་ལ་འདི་དགེ་མཚན་འདི་ཤེས་ཡས་ཆེ་ཚོར་ཡས་འདི་གལ་ཆེན་པོ་རེད། ད་རྒྱ་གར་གྱི་འཕྲོད་བསྟེན་ཉེན་སྲུང་འདྲ་བ་ཡིན་སོང་འདི་ནང་འཛུལ་བ་ལ་ལོའི་གི་གནས་ཚད་ར་ལ་ལོ་60་བརྒལ་བ་ཡིན་པ་ན་འདི་ནང་འཛུལ་ཆོག་མ་ཡོད། ད་གལ་སྲིད་འཛུལ་བ་ཡིན་ན་ལས་དཔེ་འདི་སྡུག་ཅག་འདི་ཤུགས་ཆེན་པོ་ཞིག་འདུག་དགོས་ཡས། ནད་པ་གཉིས་ནས་ན་ཚ་ཤུགས་ཆེན་པོ་ཡོད་རྒྱུ་བྱས་ན་འདི་ཚོའི་ནང་བླུག་དགོས་རེད་མ་རེད་ཁོང་ཚོ། ད་ང་ཚོས་འདི་ནང་ལ་དགེ་མཚན་གང་ལབ་ན། ག་འདྲ་སུ་འདྲ་ཞིག་ད་མདང་དགོང་སྐྱེས་པའི་བྱིས་པ་ནས་བྱས་པ་དེ་བགྲེས་སོང་ལོ་80་90་ག་ཚོད་ཡིན་པ་ཡིན་ན་ལས་གང་ལྟར་བཙན་བྱོལ་བོད་མི་གཅིག་ཡིན་པའི་ཆ་ནས་ཆ་ཚང་འདི་ན་ན་ཚ་ཞེ་པོ་ཅིག་ཡོད་ན་ལས་དེ་རིང་འཛུལ་བྱས་ད་གང་ལྟར་སྨན་བཅོས་ཁེ་ཕན་དེ་རག་གི་ཡོད་རེད། ད་དེ་གཅིག་གི་དགེ་མཚན་གཅིག་དེ་རེད། དགེ་མཚན་གཉིས་དེ་ག་ལབ་ན་བསྡུ་འབབ་ཞེ་པོ་ཆེན་པོ་མ་རེད། སྨན་པ་གཅིག་ལ་ད་སྨན་བཅོས་ཁེ་ཕན་དེ་སོ་སོས་ཀྱི་ཚད་གཞི་དེ་ནང་མི་ནི་སྒོར་མོ་100000་དང་སྒེར་ཡིན་ན་སྟོང་ཕྲག་ཁྲི་ལྔ་བར་དུ་ཡོད་རེད་བ། ད་དེ་བེད་སྤྱོད་ཡག་པོ་ཅིག་གནང་བ་ཡིན་ན་སོ་སོའི་ངོས་ནས་ལོ་གཅིག་ནང་100000་དེ་སོ་སོ་རང་གི་ཡིན་བསམ་བྱས་སྨན་བཅོས་ཁ་ཤས་ཀྱིས་འདི་གནང་གི་འདུག་ལ། ད་ང་ད་ལོ་ཐེངས་མ་གཅིག་ན་ན་ཐེངས་མ་གཅིག་དེ་ཁ་རང་ལ་ད་འགྲོ་སོང་ཚང་མ་100000་ཚད་ཡོད་འདི་བར་དུ་བཏང་དགོས་བསམ་ཨ་ནི་རྒྱས་སྤྲོས་བྱེད་ཀྱི་བསམ་བློ་དེ་འཁོར་གནང་གི་རེད་བ། དེ་གི་ལོ་གཅིག་ནང་ལ་ན་ཚ་ཡང་སྒོ་རྐྱང་སྒོ་ག་རེ་ད་ཁྱེད་རང་མ་ཡང་ཁྱེད་རང་ནང་མི་སྙུང་སྲིད་ཀྱི་རེད་བ། དེ་སྒོར་མོ་100000་དེ་བེད་སྤྱོད་ཡག་པོ་བྱས་བཏང་ན་ཡ་ཅིག་བཏང་བ་ཡིན་ན། འདི་ནང་ལ་སོ་སོའི་ནང་མི་སོ་སོ་ཙམ་མིན་པའི་ནང་མི་ཚང་མ་ཚུད་ནས་སྨན་བཅོས་བྱེད་ཐུབ་ཡས་ཀྱི་དགེ་མཚན་གཅིག་འདི་གཅིག་རེད། ད་དགེ་མཚན་འདི་སྒེར་སོ་སོ་ཚོགས་མི་བྱས་རེད་བ། ད་ང་ཚོ་དགེ་མཚན་བཙན་བྱོལ་སྤྱི་ཚོགས་ཀྱི་འཕྲོད་བསྟེན་སྤྱི་ཡོངས་ཀྱི་དགེ་མཚན་བཤད་པ་ཡིན་ན། ང་ཚོ་གི་ད་ལྟ་ལོ་གསུམ་ནང་ལོགས་ལ་ཨ་ནི་ན་ཚ་འདི་གའི་ཞིབ་འཇུག་ཅིག་བྱེད་དུས་ཙམ་ནས་ན་ཚ་ད་ལྟ་རྙིང་པ། Chronic Disease ལབ་དང་ན་ཚ་རྙིང་པ་རིགས་མང་པོ་ཅིག་ད་ང་ཚོ་གི་འདི་ན་སྙན་ཐོའི་ནང་ཐོན་གྱི་འདུག་ད་གང་ལྟར་སྙིང་འབྲས་ནད་སོགས་པ། སྙིང་ན་ཚ་སོགས་པ། ཨ་ནི་ཕོ་བ་འདི་ད་བོད་པའི་ནང་ལ་མང་པོ་འདུག་ཕོ་བ་ནད་པ་བཅས། ཨ་ནི་ད་ལྟ་མཁལ་མ་དང་དེ་ཚོའི་གི་ན་ཚ་རྙིང་པ་མང་པོ་ཞེ་པོ་ཅིག་ང་ཚོས་སྨན་བཅོས་གནང་ཐུབ་བཞག་ད་འདི་ནང་ལོགས་ལ། དེ་ཡིན་དུས་ཙམ་ནས་སྨན་བཅོས་ལྟ་སྐྱོང་ལས་གཞི་འདི་ཡོད་པ་ཡིན་ན། སྔོན་མ་ཡིན་ན་ན་ཚ་རྙིང་པ་ཆགས་དགོས་རྒྱུ་མཚན་སྐོར་འདི་ར་ཁ་ཤས་དཔལ་འབྱོར་དཀའ་ངལ་འཕྲད་བྱས་ཏིག་ཙི་ན་ཚ་བཏང་གི་ཡོད་ནས་ད་ཨའུ་ཙི་ཨའུ་ཙི་ཡིན་འདུག་བསམ་ནས་སྒུག་བསྡད་མཁན་རེད་འདུག་བ། དུས་ཅན་ན་ཚ་རྙིང་པ་ཆགས་གནས་སྟངས་སྐྱོ་བོ་ཞེ་པོ་ཆགས་འགྲོ་ད། ད་ལས་གཞི་འདི་ཡོད་པ་ཡིན་ན། ཨ་ལ་ང་སྨན་བཅོས་བྱས་ན་ང་ལ་ཅིག་འཕྲོད་བསྟེན་ནས་ཅིག་རག་ཡ་ཡོད་བསམ། སོ་སོས་100000་བར་དུ་ཚད་གཞི་འདི་འདྲས་ཅིག་རག་ཡ་ཡོད་བསམ་གདེང་ཚོད་བྱུང་བ་རེད་བ། འདི་གིས་ན་ཚ་རྙིང་པ་མ་ཆགས་ནས་དུས་ཐོག་ལ་སྨན་བཅོས་གནང་ཐུབ་ཡས་འདི་འདྲས་ཀྱི་དགེ་མཚན་ཆེ་བྱས། ཨ་ནི་གལ་སྲིད་ལས་གཞི་འདི་མུ་མཐུད་ཡག་པོ་གནང་ཡག་པོ་མུ་མཐུད་ཆགས་ཐུབ་ཡས་ལ། ཚོགས་མི་གི་མཉམ་རུབ་དེ་གལ་ཆེན་པོ་ཞེ་དྲག་རེད་ཤག་ད་ཚོགས་མི་མཉམ་རུབ་ཡག་པོ་བྱུང་བ་ཡིན་ན་ད་ལྟ་100000་ལས་ཡོད་མ་རེད། འདི་ལས་ཁེ་ཕན་འབྱོར་བ་ལ། ད་ཚོགས་མི་མང་པོ་མཉམ་ཞུགས་གནང་བ་ཡིན་ན་འདི་ལས་དཔག་པའི་ང་ཚོ་གི་ཚོགས་དངུལ་དེ་མང་པོ་ཆགས་ར། ཚོགས་དངུལ་མང་པོ་ཆགས་པ་ན་འདི་ལས་དཔག་པའི་ང་ཚོ་མ་འོངས་པ་ལ་ད་ཁེ་ཕན་འབུམ་གཅིག་ཕྱེད་ཀ་ཡང་ན་འབུམ་གཉིས་ཡོད་གསུམ་ཡོད། ད་ཚོགས་མི་ཚང་མ་ཡག་པོ་འཛུལ་ཐུབ་ན་ཨ་ནི་ད་རྦད་དེ་ག་ཚོད་འགྲོ་སོང་འགྲོ་ནས་ང་ཚོས་བཏང་ཐུབ་ཀྱི་ཡོད། ཨེ་འདྲས་ཀྱི་གནས་སྟངས་གནས་ཐུབ་ཟེར་བ་ལ། ད་འདི་གི་སྤྱི་ཚོགས་དང་གཞུང་གཉིས་ཀ་ཐོག་ནས་མཉམ་རུབ་ཐོག་ནས་ལས་ཀ་ཡག་པོ་ཞིག་གནང་ཐུབ་པ་ཡིན་ན། མ་འོངས་པ་ལ་ལོ་10-15འི་རྗེས་ལ་བཙན་བྱོལ་སྤྱི་ཚོགས་བོད་མིའི་འཕྲོད་བསྟེན་སྤྱི་ཡོངས་ཆ་ནས་རྦད་དེ་ཡར་རྒྱས་འགྲོ་ཡིན་པ་ད་ང་ཚོས་ག་ལ་གང་འཚམ་ཅིག་གདེང་ཚོད་དེ་འདྲས་ཅིག་ལ་ཚོད་དཔག་དེ་འདྲས་ཅིག་བྱེད་ཀྱི་ཡོད་ལགས། སྨན་བཅོས་ལྟ་སྐྱོང་ལས་གཞི་འདི་བཞིན་ཕྱི་ལོ་2015ལོའི་ཟླ་བ་4པའི་ཚེས་པ་1རྩིས་ལོ་གསར་པ་ནས་ལག་བསྟར་གནང་རྒྱུ་རེད་འདུག་དེ་ནང་བཞིན་ལས་གཞི་འདིའི་ནང་གསར་དུ་ཞུགས་མཁན་ཡོད་ཚད་འདི་ལོ་ཕྱི་ཟླ་2པའི་ཚེས་པ་1ནས་ཕྱི་ཟླ་3པའི་ཚེས་པ་16བར་ཟླ་བ་གཅིག་དང་ཕྱེད་ཀའི་ནང་ཚུད་འཛུལ་ཞུགས་བྱས་ཚར་བ་བཀོད་འདུག་བོད་མིའི་སྒྲིག་འཛུགས་ནང་སྲིད་ལས་ཁུངས་ཀྱི་ན་གཞོན་རོགས་སྐྱོར་ལས་གཞི་འོག་སྦེང་ལོར་ནི་ལ་མང་ག་ལ་ལས་རིགས་སྦྱོང་བརྡར་བསྟི་གནས་ཁང་དུ། ཕྱི་ལོ་2015-16ལོའི་སྐབས་དང་པོའི་ལག་ཤེས་སྦྱོང་བརྡར་འདི་ལོའི་ཕྱི་ཟླ་4པའི་ཚེས་པ་1ནས་འགོ་འཛུགས་གནང་གི་འདུག་གཞོན་སྐྱེས་ཚོར་མཛེས་བཟོ་དང་སྐྲ་བཟོ། སྨན་བཅོས། ཉེན་རྟོག་ཡིག་བྲིས། དྲ་རྒྱ་སྒྲིག་བཀོད། གློག་ཀླད་བཟོ་སྒྲིག་མགྲོན་ཁང་འཛིན་སྐྱོང་། མ་བྱན། འཚེམ་བཟོ་བཅས་ཀྱི་སྦྱོང་བརྡར་གནང་རྒྱུ་རེད་འདུག་ད་རིང་གི་གསར་འགྱུར་འདི་ཙམ་ཡིན། བོད་དོན་གསར་འགྱུར་རྒྱས་པ་ཁག་Tibet ཚེག་net དང་བོད་ཚེག་ཨེ་ཤི་ཡ། དེ་བཞིན་ཤིས་ཙང་ཀྲི་ཡེ་ཚེག་org བཅས་གཤམ་འཁོད་དྲ་ཚིགས་ཐོག་ནས་གཟིགས་རྒྱུ་ཡོད་པས་རྣམ་པ་ཚོས་དེ་དོན་ཐུགས་འཇགས་གནང་རོགས་གནང་། ང་ཚོའི་ལས་རིམ་གསན་གཟིགས་གནང་བར་ཐུགས་རྗེ་ཆེ། དེ་ནས་གཤམ་ལ་བོད་ཀྱི་སྨན་རྩིས་ཁང་གི་ལོ་ཐོ་དང་། རྡ་རམ་ས་ལའི་གནམ་གཤིས་སྔོན་བརྡ་གཟིགས་རོགས་གནང་། བོད་ཀྱི་བརྙན་འཕྲིན་གཟིགས་མཁན་ཡོངས་ལ་འཚམས་འདྲིའི་བཀྲ་ཤིས་བདེ་ལེགས་ཞུ་བ་དང་ཆབས་ཅིག་བོད་རྒྱལ་ལོ་2141་རབ་གནས་ཤིང་རྟ་ལོའི་བོད་ཟླ་12པའི་ཚེས་18ནས་ཚེས་23བར་དང་ཕྱི་ལོ་2015ཕྱི་ཟླ་2པའི་ཚེས་6ནས་ཚེས་12བར་གྱི་བདུན་ཕྲག་འདིའི་ནང་གི་རྩིས་འབྲས་གལ་ཆེ་བ་ཁག་སྙན་སེང་ཞུ་རྒྱུ་ཡིན། ཟླ་བ་འདིའི་ཚེས་16དགོང་མོའི་ཆུ་ཚོད་6དང་སྐར་མ་48ནི་ཟླ་བ་འདིའི་རང་གང་གྲང་ངར་སོར་ཆུད་གྲང་ངར་ཆེ་བ་ཟེར་ཤིན་ཏུ་གྲང་བའི་གང་། དེ་ནི་གྲང་ངར་དུམ་པར་ཆགས་གྲང་དྲོ་སྤོར་ཤོད་འོང་། བདུན་ཕྲག་འདིའི་ནང་བུམ་སྟོང་ལྷོ་ཡི་ཕྱོགས་སུ་འཁེལ་གྱི་ཡོད་སྟབས། ཕྱོགས་དེར་གལ་ཆེན་ལས་དོན་རིགས་འཛེམ་དགོས་པ་གལ་ཆེན་པོ་ཡིན། དཔེར་ན་ཆང་སའི་རྟེན་འབྲེལ་མཛད་སྒོ་བྱེད་སྐབས་ཕོ་མོའི་བཞུགས་གྲལ་བུམ་སྟོང་འཁེལ་བའི་ཕྱོགས་སུ་བསྟན་མི་རུང་བ་དང་། དེ་བཞིན་དུ་གཡང་འགུགས་སོགས་བུམ་སྟོང་འཁེལ་བའི་ཕྱོགས་ནས་གཡང་འགུགས་བྱ་མི་རུང་བ་ཡིན། གཞན་ཡང་མི་ཤི་རྐྱེན་ཆག་བྱུང་ན་ཕུང་པོ་ཕྱི་ལ་གཏོང་བའི་སྐབས་བུམ་སྟོང་འཁེལ་བའི་ཕྱོགས་སུ་བཞག་ཆོག་སྟེ་ཕུང་པོ་འཁྱེར་མི་རུང་བ་ཡིན། མདོར་ན་གལ་ཆེན་ལས་དོན་གང་དང་གང་བསྒྲུབ་ཀྱང་བུམ་སྟོང་གནས་པའི་ཕྱོགས་དེར་འཛེམ་དགོས་པ་ཡིན། གལ་སྲིད་ཕྱོགས་དེ་ག་རང་ལ་ལས་དོན་སྒྲུབ་དགོས་ཚེ་བུམ་སྟོང་འཁེལ་བའི་ཕྱོགས་དེར་འཇམ་པའི་དབྱངས་ཀྱི་སྐུའམ་ཐང་ག་སོགས་སྣང་བརྙན་གང་རུང་ཞིག་བསྟན་པ་དང་ཞབས་རིམ་དུ་ན་བཟའ་རྣམས་ཀྱིས་བཏོན་པ་ཡིན་ན་བུམ་སྟོང་གི་ཉེས་པ་ཞི་བར་བྱེད་ཀྱི་ཡོད། ཆང་སའི་རྟེན་འབྲེལ་སོགས་བྱ་བ་གང་དང་གང་ཡིན་ན་ཡང་ལོ་དེའི་ཕྱོགས་མཚམས་ནུབ་སྨད་དང་བྱང་སྟོད་ཕྱོགས་སུ་འཁེལ་གྱི་ཡོད་པས་འདི་གཉིས་གང་རུང་ལ་བཞག་ཆོག་ནས་བསྒྲུབ་ན་བཟང་བ་ཡོད། བོད་ཟླ་12པའི་ཚེས་19སྔ་མ་དང་སྤྱི་ཟླ་2པའི་ཚེས་7འབྱུང་འཕྲོད་ཞན་པ་མ་ཟད་རྒྱ་རྩིས་ཀྱི་ས་བདག་ཡིད་ངོ་ཞེས་བྱ་བ་འདི་འཆར་བས་རང་ཉིད་དུས་རྒྱུན་གྱི་ཕྱག་ལས་གནང་བསྡད་ཡ་མ་གཏོགས་གཞན་ལས་གཞི་གསར་པ་འགོ་བརྩམས་པ་ལས་དང་བྱ་བ་ཀུན་ལ་ངན་པ་ཡིན་ཞེས་དེའི་ཉིན་ཆང་སའི་རྟེན་འབྲེལ་མཛད་སྒོ་བྱེད་ཡ་དང་ཁྲི་འདོན་བྱེད་པ་ལྷ་ཁང་དང་རྟེན་སྐུ་གསུང་ཐུགས་རྟེན་གསར་བཞེངས་བྱེད་པ་ངན་པ་མ་ཟད། ཚོང་ལས་ཀྱི་རིགས་དང་དངུལ་ཕོན་ཆེ་སོགས་གཞན་ལ་སྤྲོད་དགོས་འཛེམ་དགོས་པ་ཡིན། དེའི་ཉིན་ལས་དོན་དེ་དག་མ་བྱེད་ཀ་མེད་ཐུག་གི་ཡོད་ན་ཡིད་ངོ་ཟློག་ཐབས་ངེས་པར་དུ་བྱེད་དགོས་པ་ཡིན། ཡིད་ངོ་གི་ཟློག་ཐབས་སུ་སྐུ་གསུང་ཐུགས་རྟེན་རབ་གནས་དང་ལྡན་པ་ཁང་པའི་ཐོག་ཁའམ་ཁྱམས་ར་གཙང་སར་སྤྱན་དྲངས་ནས་མཆོད་པ་བཤམས་པ་དང་དེ་བཞིན་དུ་སཱཙྪ་དང་གཟུངས་རིགས་འདི་ལོ་ཐོའི་གཤམ་ལ་ཡོད། འདི་སྒྲུབ་པའི་ཐོག་གསེར་སྐྱེམས་ཕུལ་ནས་ཞལ་ནས་འདི་ལྟར་གསུང་དགོས་ཀྱི་ཡོད། ཨོཾ་ཨ་ཀ་ནི་ནི་ཀ་ནི་ཨ་ཕྱི་ལ་མཎྜལ་ལི་སྭཱ་ཧཱ། ཉི་མ་ཐམས་ཅད་དགེ་བ་ཡིན། རྒྱུ་སྐར་ཐམས་ཅད་བཟང་བ་ཡིན། སངས་རྒྱས་ཐམས་ཅད་རྫུ་འཕྲུལ་ཆེ། མཆོག་གསུམ་བདེན་པའི་བདེན་ཚིག་གིས། དྲང་སྲོང་ཡིད་འོང་གིས་བྱས་པའི། མཚན་ཉིད་གནོད་པ་ཐམས་ཅད་སྲུང་། ཞི་དང་བཀྲ་ཤིས་བདེ་ལེགས་མཛོད། ཅེས་གསུངས་པ་ཡིན་ན་ཡིད་འོང་གི་ཉེས་པ་ཟློག་ཐུབ་ཀྱི་ཡོད། བོད་ཟླ་12པའི་ཚེས་20དང་སྤྱི་ཟླ་2པའི་ཚེས་9ཉིན་འབྱུང་འཕྲོད་ཞན་ཅིང་སྤྱིའི་གནམ་སྒོ་ཡང་ཁེལ་བས་ལས་དང་བྱ་བ་ཕལ་ཆེ་བ་འགོ་བརྩམས་པ་ངན་པར་བཤད། གཞན་ཆུ་ཚགས་ཀྱང་ཁེལ་བས་ཐག་རིང་འགྲུལ་སྐྱོད་བྱེད་པ་ངན་པས་འཛེམ་པ་གནང་དགོས། གལ་སྲིད་དེའི་ཉིན་འགྲུལ་བཞུད་མ་བྱེད་ཀ་མེད་ཆགས་སོང་ན་ཆུ་ཚགས་ཟློག་པའི་ཐབས་ནི་ནང་ནས་ཕྱི་ལ་མ་ཐོན་གོང་ཇ་ཚགས་ནང་ཆུ་བཙགས་པའི་གཏོར་མཆོད་བྱས་ན་ཆུ་ཚགས་ཟློག་ཐུབ་ཀྱི་ཡོད། བོད་ཟླ་12པའི་ཚེས་21དང་སྤྱི་ཟླ་2པའི་ཚེས་10འབྱུང་འཕྲོད་བཟང་ནའང་རླུང་རྟའི་དར་ལྕོག་བཙུགས་པ་ཁོ་ན་བཟང་བ་ལས། གཞན་དེའི་ཉིན་ས་བདག་དབུལ་པོ་ལག་སྟོང་ཞེས་བྱ་བ་ཁེལ་བས་དུས་རྒྱུན་རང་གི་ལས་དོན་བྱེད་པ་ལས་ལས་གཞི་གསར་པ་འགོ་བརྩམས་པར་ངན་པ་ཡིན། ལྷག་པར་དུ་དངུལ་སོགས་རྒྱུ་ནོར་ཕྱི་ལ་གཏོང་བར་ངན་པ་ཡིན་པས་འཛེམ་དགོས་པ་ཡིན། གལ་སྲིད་དེའི་ཉིན་ལས་དོན་མ་བྱེད་ཀ་མེད་ཐུག་ན་དབུ་ལག་གིས་བྲིས་པའི་གཏོར་བཅོས་སུ་པགས་ཀྱི་རུས་པ་ཅིག་བཟོས། ཤོག་བུའི་སྟེང་དུ་ལག་པའི་རི་མོ་ཞིག་བྲིས་ཏེ་རུས་པ་གི་ཁོག་པར་བཅུག་དེ་བཞིན་དུ་རུས་པ་གི་ལྟོ་བར་ཨང་ཀི་ལྔ་ཞིག་བྲིས་པས་དབུ་ལག་གི་ཉེས་པ་ཐུབ་པར་གསུངས་ཡོད། བོད་ཟླ་12པའི་ཚེས་23དང་སྤྱི་ཟླ་2པའི་ཚེས་12ཉིན་འབྱུང་འཕྲོད་བཟང་ནའང་། རླུང་རྟའི་དར་ལྕོག་འཛུགས་པ་ཁོ་ན་བཟང་བ་ལས་གཞན་དེའི་ཉིན་ཡང་ས་བདག་དབུལ་པོ་ལག་སྟོང་ཞེས་བྱ་བ་ཁེལ་བས་དུས་རྒྱུན་གྱི་ཕྱག་ལས་བྱེད་པ་ལས་ལས་གཞི་གསར་པ་འགོ་བརྩམས་པ་ངན་པ་ཡིན། ལྷག་པར་དུ་དངུལ་སོགས་རྒྱུ་ནོར་ཕྱི་ལ་གཏོང་བར་ངན་པ་ཡིན་པས་འཛེམ་དགོས་པ་ཡིན། གལ་སྲིད་དེའི་ཉིན་ལས་དོན་རྣམས་མ་བྱེད་ཀ་མེད་ཐུག་ན་གཏོར་བཅོས་གོང་དུ་ཞུ་བ་ལྟར་གནང་བ་ཡིན་ན་གཅིག་མཚུངས་ཡིན་པས་དགོངས་འཇགས་ཡོང་བ་ཞུ། སྤྱིར་ཟླ་འདི་རེས་གཟའ་ཟླ་བ་དང་ལྷག་པ་ཕུར་བུ་གསུམ་དར་བ་ཡིན་པས་རླུང་རྟའི་དར་ལྕོག་འཛུགས་པ་བཟང་ནའང་བྱེ་བྲག་ཚེས་ཁོངས་ནང་འཕྲོད་སྦྱོར་བཟང་ངན་དང་གང་ཟག་སོ་སོའི་བླ་གཟའ་སོགས་སྲོག་གཟའ་སོགས་དང་བསྟུན་དགོས་ཀྱི་ཡོད། ཆབས་ཅིག་བདུན་ཕྲག་འདིའི་རྩིས་འབྲས་གཙོ་དོན་ཁག་ཞུས་ཟིན་པ་ཡིན། བདུན་ཕྲག་རྗེས་མ་ཡང་བསྐྱར་མཇལ་ཡོང་། ཐུགས་རྗེ་ཆེ།